ཨ་ཅུ་འདི་བྱ་ལ་འདི་བརྙན་གི་ལ་ཀ་ཡི་གེ་འབྲི་སྟངས་དེ་བྱ་ལ། ད་ཡི་གེ་འབྲི་སྟངས་དེ་རྣམ་པ་སྣ་ཚོགས་མང་གི་རེད་དྲ། ཨ་ལྟར་ཀག་ཞིག་གཅིག་ཆི་ཟེར་དགོས་ཀྱི་རེད། ཡི་གེ་དག་ཀྱག་ཅི་ཟིག་མགོའི་ཡ་ར་མ་ར་སོང་བའི་བ་གི་ཅིག་འོད་འདྲ་ཆ་དུ་མོ་ཡི་གོ་ནོ་ཅང་པོ་དེ་རིགས་དུ། དེ་ར་ཟིག་ང་དེ་ཅང་པོ་དེ་མི་དགའ་ནོ་ཡིན། ད་དུ་མི་དགའ་ནོ་ཅང་པོ་དེ་ཡིན། ད་ཡི་གེ་ཤར་ན་ཀིར་གེ་དཀར་རོ་ནག་པོ་ཡི་ལས་བརྟན་པོ་ཡི་ལས་དཔའ་ཡི་ཤར་ཐོང་ན་འགྲིག་འདུག་གི་དུ་མོ་ཟིག་རེད། རེད་དྲ། ད་འདི་ཆི་གི་ཤར་གི་འཇུག་གོ་གི། ད་ཨ་ཆུ་ངེས་ནས་འདི་གང་གི་འདི་བརྙན་འདི་ལ་ཀ་ཡི་གེ་ཆི་ཟིག་འབྲི་དགོས་གི་ཟེར་ན། ད་ཐོག་མར་ཡི་གེ་འབྲི་ན་བརྙན་འདི་ལ་ཀ་ཅིག་གནོན་དགོས་གི། མནན་བཏང་ན་ད་བྱ་བ་འདི་མོ་མང་ཟིག་ཤར་ཀ་འདི། དཔེ་བརྗོད་ཅན་པོ་ར་འདི། མགྱོགས་ཚད་ཅན་པོ་ར་སྒྲ་ཅན་པོ་ར་ཡིག་ཕྲེང་ཅན་པོ། འདི་མནན་ན་ད་འདི་རེད་ད། རང་ག་འདི་འདེམས་ཀ་མང་ཟིག་ཡོང་ནོ་ཅན་པོ་ད་རེད། ད་དཔེ་འཇོག་རྒྱུ་ཟིག་གི་ད་ངས་འདི་ལ་ཀ་ཡི་གེ་ཆི་ཟིག་འབྲི་བསམ་འདོད་ཟེར་ན། འདི་བརྙན་འདིའི་ནང་དོན་འདི་ཨ་ཁུ་བླ་མ་སྐྱབས་གི་ད་ཆི་ཟིག་དགོས་རྒྱུ་རེད། ཞི་མོའི་སྐྱེས་སྐར་རེད་དྲ། ཁི་གི་སེམས་ཆ་ཆི་ཟིག་ཡིན་གོ་ནི་ན། ཁི་གི་སེམས་ཁྲལ་ཆི་ཟིག་ཡིན་ནི་ན། དེའི་ནང་དོན་ཁི་གི་སྐད་ཆ་བཤད་བཞག་ནོའི་ནང་དོན་དུ་མོ་ཟིག་ཡིན། ད་ངས་བཅར་འདྲི་ཡིན་རེད་མོ། དེ་ཡིན་དང་ན་ད་ངས་དེ་བརྙན་དེ་མྱིང་ཆི་ཟིག་བཏགས་བཞག་ཟེར་ན་ཕ་སེམས་བཏགས་བཞག་དེ་ཡིན་དང་ན་ད་ཕ་ཟིག་གི་སེམས་པ་འོ་ཀ་ཕ་ཟིག་གི་སེམས་པ་ཆི་ཟིག་ཡིན་ནི་ན། འོ་ད་དེ་འདྲ་གི་ནི་དེ་དུ་མོ་ཟིག་གི་ནང་དོན་དུ་མོ་ཟིག་མཚོན་ནས་བཞག་ཡོད། དེ་ཡིན་དང་ན་ཨ་ཆུ་འདི་ནས་ཕ་སེམས་ཟེར་རྒྱུ་ཟིག་བརྙན་འདི་ལ་ག་འདྲ་དེ་འབྲི་ན་ཆི་ཟིག་ཡིན་འབྲི་དགོས་གི་ཟེར་ན། ད་ངས་འདི་ནང་ནས་འདེམས་རྒྱུ་མང་གི་རེད་དྲ། ད་ངས་འདི་འདེམས་རྒྱུ་ཡིན། འདི་འོ་ག་འདེམས་རྒྱུ་ཡིན། ག་འདེམས་བཏང་ན་ད་སྔོན་པོ་ཅན་པོ་ག་རེད་མོ། འདེམས་བཏང་ན་སྔོན་པོ་ཤར་གི། དེ་ནས་ད་དེའི་ཡི་གེ་གི་གང་གི་བརྙན་གི་ལ་ཀ་ཤར་བཏང་ནོ་ཡི་གེ་གང་གི་ལ་ཀ་ཐེངས་མ་གཅིག་ག་མནན་བཏང་ན་ད་འདི་ཤར་གི། དེ་ནས་ད་ཡི་གེ་རིགས་པ་སུབ་བཏང་ངས། དབྱིན་ཡིག་ར་རྒྱ་ཡིག་ཆི་ཟིག་ན་སྔོན་གི་དེ་རིགས་པ་ཡོད་ནོ་ཅན་པོ་སུབ་བཏང་ངས། དེ་ནས་ད་བོད་ཡིག་འབྲི་དགོས་ཀྱི་རེད། ད་བོད་ཡིག་འདི་བྱས་དང་བོད་ཡིག་གི་ལ་ཀ་བཞག་པ་དང་། ད་ཕ་སེམས་ཟེར་རྒྱུ། ཕ། ས་འགྲེང་སེ་མ་ས་བཞག་སེམས། ཕ་སེམས་ཟེར་བཏང་ཟིག་ག་དེ་ནས་ད་འགྲིག་སོང་ཟེར་བཏང་ཟིག་ག་དེ་ཡི་བཏང་ན་ར་ད། ད་འདི་རེད་ཡ། ད་བརྙན་འདི་ལ་ཀ་ན། བརྙན་འདི་ལ་ཀ་ཁི་གི་ཕྲེང་ཟིག་ག་ཆུང་ཆུང་ཟིག་ཤར་དོན་ཀ་ད་ཡི་གེ་ཡོད་ཟེར་གོ་ནི་རེད། ད་གང་གི་ལ་ཀ་ན་ད། བརྙན་གང་གི་ལ་ཀ་ན་ད་ཡི་གེ་ཡོད་ཟེར་གོ་ནི། ད་ཡི་གེ་འབྲི་སྟངས་དུ་མོ་ཟིག་རེད། ད་ཁྱེད་འདི་བཤད་ཅིག་ཤར་གི་ཞིག་ན་ཆི་མོ་ཟིག་རེད་ཅིག་ད་ར། འོ་ག་རེད། འོ་ད་འདི་རེད་ཡ། ད་ཡི་གེ་འབྲི་ན་ད་ཤེས་འབྲི་དགོས་གི། ད་ཡི་གེ་འཇོག་སྟངས་དུ་མོ་རེད།